Yes. ཇ་དང་ཇ་ཆུ་ཇ་ཡིན་རེད། སྐད་ཆ་གཅིག་ད་འདི་གང་ར་ཕེ་མི་ལི་བྱེད་བ། ད་ལ་འགྲོ་ཉོ་ཡ་ཡིན། ད་ཟ་ཡ་བཏུང་ཡ་ནི་ད་གར་གར་ཉོ་ཡ་ད་པུ་ར་ཉོ་ཡ་ལ་བུ་མོ་ཆུང་ཆུང་དེ་འདི་ཉོ། Dark Fantasy བུ་མོ་ཆུང་ཆུང་དེ། ཁོ་རང་ནི་སེ་ནི་ཊའི་ཛར་དེ་བཏང་ཡིན། ཞབས་ཞུ་ནི་ཟ་ཡ་ད་གར་གར་ཉོ་འདུག་རང་ད་ཡིན་ང་ཚོ་སྟོན་གྱི་འདུག་བྱུང་ཨ། རེད། ཇེམ། འདི་ག་རེད། ཆུ་ཆུ་འདི། མེང་གོ་ཇེམ། མེང་གོ་ཇེམ་དང་པའི་ནེ་པལ་ཇེམ། ཕུར་ཇེམ། ང་ཚོ་ལ་ཨ་ཅར་ཅིག་ཉོས་ན་ཡག་པོ་ཡོད་ས་རེད་རེད་ལྟ་ར། ཨ་ཅར་ཡག་པོ་དེ་རེད་འདུག་ཨ་ཅར་གར་འགྲོ་ཉོ་དགོས་ན། མིག་སི་པི་ཀལ་ལས་ཤི་འདུག་ཨ་ཅར་ཞིམ་པོ་དཔེ་རེད་ད། ར། ཞོགས་ཀས་བྲེག་ཕ་སི་ཉིན་གུང་ཁ་ལག་མཉམ་ཟ་བའི་ཡག་པོ་རེད། ཅེར་དེ། མིག་སི་ཅར་རེད། པི་ནཊ་ཀེ་ཤུ་རེ་ཟིན་ཚང་མ། ང་ཚོ་འདི་ཉོས་ཡིན་ད། Alright, ཆར་པ་འདི་རག་སོང་། ཤི་ཤི་ཡ་ད། ཨོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ག་བ་ཡོད་ལབ་ན་ཁ་མ་ང་ཚོ་ས་ཆ་པིག་ནིག་ཅིག་འགྲོ་སོང་། དེ་ག་རང་ཚོ་སླེབས་བསྡད་ཡོད། ང་ཚོ་སྨན་ཁང་སྐོར་ར་བྱ་དུས་སྐོར་ཡོད། ཨ་མ། ཨ་དེ་རིང་པིག་ནིག་དེ་རིང་ད་ཡོད་པུ་ར། པུ་ར་ཁྱེར་ལས་དེ་ད་པུ་ར་ཁྱེར་ལས། ཨ་མ་དེ་ཁ་ས་ཀམ་པི་ལེན་སྤྲད་ནས་གཙང་མ་གཙང་རྐྱང་བཟོས་འདུག་དེ། ཁ་སང་ཉིན་ག་ར་ཁོང་ཚོ་ལས་ཀ་ལས་ཀ་མང་པོ་ཞིག་ལ་ལ་ཡོད་ར། ག་ལོ་གས་ཁ་ལག་ཟ་ནས་ཏིས་ཅེ་ནད་པ་སླེབས་མི་འདུག་སྒུག་བསྡད་དུས་ར་དཔེ་ very difficult དཀའ་ལས་དཔེ་འདུག་ལ་ཡོད་ར་ཡ་ར། ཁོང་ལས་ད་དེ་ག་ནས་ཅོ་སོང་མ་ནས། པི་ད། ར་དཀའ་ལས་དཔེ་འདུག་ལ་ཡིན་པ་ངས། ཁ་ཤས་ལ་ས་ལས་ཀ་ལས་ཀ་སོང་ད་ད་པུ་ལིས་འདུག་ཡ། པུ་ལིས་ལས་ཀ་ལས་ཀ་ནང་ལོགས་ད། འོན་ཏེ་ཡིན་ལ་ཡིན་ད། འདི་རྒྱབ་ལོགས་ཤིག་ཏུ་ཨ་ལེ་ཡ་ཡོད་ཚོགས་པ་དུ་ལེ་ཁ་ལག་ཟ་ན་གྲོགས་བྱེད་མི་འདུག་ལེ་ཡིན་པ། ཨ་ནི་འདི་ད་ཁོང་ཚོ་གཅིག་གཅིག་ལ་ཡིན་ཟེར་དེ་ལྟ་ད་དཔེ་གཙང་མ་ཟེར་ཤོག་ནི་སུམ་ལྟ་ད། དེ། གཙང་དེ་རེད་ཟེར། ཤོག་གཉིས་གྲོགས་བྱེད་མི་འདུག་ད་དེ་དུ་ཡང་གཅིག་བཟོས་ཤོག་ད་དེ་ཁ་ཚིག་ཁ་ལག་ཟ་ལོ་བ་ལེ་ཁྱེར་འགྲོ་ད་དེ་རེ་བ་ལེ་ཁྱེར་ཡོད་ཕྱི་ལ་རྐང་བཙུགས་བ་ལེ། ཕྱི་མིང་ག་རེ། ཕྱི་མིང་ལ་ཕྱི་མོ་རེད་ཤག་ཟ་ཡི་རེད། ཟ་ཡི་རེད་ཡ་ཁ་ཅིག་ཟ་ཡི་མ། ཨོ་ད་ང་ཚོ་ད་ལྟ་དེ་ཁ་ལག་ཅིག་ཟ་རོ། ད་ཆུ་ཚོད་3་པ་ཟིན་འགྲོ་འདུག་ནས་དེ་ནས་ད་ལྟ་ང་ཚོ་དེ་དེ་ལ་འགྲོ་ཡིན་པ། བིག་བ་ཛར། ཕོར་ཊིས་ག་ཅི་རྩ་དེ་ག་རང་ལ་བིག་བ་ཛར་ལ་ནི་མོལ་ཆེན་པོ་ཅིག་ཡོད་རེད་ཡ། འོང་དེ་ལ་ནི་ད་ལྟ་དེ་ཡོད་ར་གང་ར་ཅིག་ཕེ་མི་ལི་ཞིག་འདུག་ཨ། འོ་དེ་ཨ་ཅི་ག་ཅི་ཨ་ཅི་གུ་སང་ག་ཅི་ཝི་ལོག་ནང་ལ་ཡོད་རེད། ཆེ་ནལ་ནང་བླུགས་བཞག་ཡོད་རེད། འོང་དེ་ནང་མི་དེ་ལ་ང་ཚོ་གི་འདི་བྱས་རེད་ག་ཡོང་གོ། ཅ་ལག་ཉོས་ད། ཟ་བཏུང་ཡ་ཉོས་ད་འདི་མང་པོ་ཞིག་ཉོས་བཞག་ཡོད། ད་ད་ལྟ་འོ་དེ་ང་ཚོ་ཏིས་ཅན་མ་སྤྲད་ག་འགྲོ་ཡ་ཡིན། ཨ་ནི་དེ་བི་ཌིའོ་དེ་མུ་མཐུད་ལྟ་རོགས་གྱིས། ད་ཨ་མ་ལགས་ཀྱིས་ཁ་ལག་ཞིག་སྟོན་ག་ཨ་མ་ལགས་དེ་རིང་ཁ་ལག་ག་རེ་བཟོས་པིག་ནིག་ལ། ལ་ཨ་མ་ལགས་ཀྱིས་ཨ་མ་ལགས་ཀྱིས་པིག་ནིག་ག་རེ་པིག་ནིག་དཀོན་མཆོག་ཨ་ལ་ད་ག་རེ་ཁྱེར་ལེ། Rice. Rice. ཨ་ནི་གཞན་པ། Rice. གཞན་པ། ཚང་མ་ལ་ཞལ་ལག་མཉེས་པོ་གནང་གོ། གཞན་པ་ག་རེ་ཁྱེར་ལེ། ཞལ་ལག་མཉེས་པོ་གནང་གོ། It's with you know potato. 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 This one mixed vegetable. ཨ་མ་ག་རེ་ཨ་མ་ཁ་ལག་པུ་ར་སེའུ་སེའུ་འདུག་ཨ་མ་ཁ་ལག་པུ་ར་སེའུ་འདུག I'm also yellow, yeah. Oh my God! Wow! ག་རེ་འུ་ཙི་ག་རེ། ག་རེ་ག་རེ་གི། This, you know, no masala. No masala. No masala. Special, you know. Broccoli དང་ཚང་མ་འདི་དང་། པ་ནིར་དང་། པ་ནིར། པུ་ར་མིག་སི་རེད། Mixed vegetable རེད། This bag is, you know, ག་ནི་ཡིན། Online. Amazon. I'm also Amazon. Amazon ནས་ཉོས་ཡིན། ཨ་མེ་ཛོན། སྒོར་མོ་རྩིས་སྤྲད་དེ་བས་ཀྱི། སྒོར་མོ་རྩིས་སྤྲད། 1100། Oh, I forgot. Chilli, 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 milli, pilli, pulli. ཉོ་ལ་ཁ་ལག་ཞིམ་མདོག་བཟོས་ཡོད་ར་ཡ། སི་པན་ལྷག་ཤི་ད་ཁ་ཅིག་ཡ་ལེན་ག་འགྲོ་ག། ད་སི་པན་ཡོད་མ་རེད། ད་མྱངས་སོ། ཁ་ལག་ལ་སི་པན་ཡོད་མ་རེད་ད། कोई बात नहीं, कभी कभी ऐसा होता है। དེ། ལྷ་དང་ལྷ་མོའི་མཆོད་པའི་ཞབས་ཀྱི་པདྨོ། ཕམ་པ་གོ་ལ་སྒྲོལ་བྱེད་མ། སྒྲོལ་མ་ཡུམ་ལ་མཆོད་པ་འབུལ། ལྷ་དང་ལྷ་མོའི་མཆོད་པའི་རྒྱུར། ཞབས་ཀྱི་པདྨོ་ལེགས་བཏུད། ཕམ་པ་གོ་ལ་སྒྲོལ་བྱེད་མ། སྒྲོལ་མ་ཡུམ་ལ་མཆོད་པ་འབུལ། བསླབ་བྱ་རེད། ག་དུས་ཁ་ལག་ག་འདྲ་ཅིག་ཟ་ན་རོ། མཆོད་པ་ཕུལ་བ་དང་མཆོད་པ། མཆོད་པ་གི་ཚིག་ཚང་མ་མ་ཤེས་ན་རོ། ཨ་ནི་ག་རེ་ཟ་ན་རོ། དཀོན་མཆོག་གསུམ་ལ་མཆོད་པ་ཕུལ་ད་ཤེས་ཀྱི་རོ། ཚང་མ་གི་ཆེ་ཆུང་མེད་ཆུང་ཆུང་ཚང་མ་རོ། ད་ང་ཚོ་ལོ་ཆེ་ར། ང་ཚོ་ལོ་ཆེ་ཚོ་ད་ལབ་མ་ར། ད་ང་ཚོ་ལོ་ཆུང་བ་ཚོ་ར་ཚང་མ་ལོ། ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན། ག་དུས་ཁ་ལག་ཟ་ན་མཆོད་པ་ཡིན་གཅིག་མིན་གཅིག་ཕུལ་རོགས་གྱིས། ད་ཁྱེད་ཚོར་མ་རྒྱབ་ད་མགོ་ལ་འདི་གང་ཡོད། ཟ་ད། འདི་མགོ་ཟ་ད། ཁོ་ཚོ་ཁྱེད་ཚོར་ཟེར་ཏེ་ཤོད་རྒྱབ་ར་འདི་འདྲ་འདི་འདྲ་བོ་འདུག་ག་རེ། ཟ་ད་ཟ་ད་དཔེ་ཌི་ཛའིན་དཔེ་སྙིང་རྗེ་མོ་འདུག་ཟེར། ག་ཅི་ལ་རེད། ད་ནང་ལ་ད་སོ་སོ་ཁ་ལག་ག་རེ་ཟ་ན་ཟ་ཡོད་ར་ཡ། ར་ཡ། ཆུ་ཚོད་3་པ་ཇ་བཏུང་དུས་ཡང་གཅིག་ཟ་ཡོད་ར། ཡང་ཆུ་ཚོད་5་པ་6་པ་དང་ད་ཆུ་ཚོད་3་པ་ཇ་བཏུང་གོ་མ་ར། ཨ་མ་ག་ཚོད་ཁ་ལག་དེ་ད་ཆུ་ཚོད་3་པ་ཟེར། ཨ་ནི་ནང་ལ་ད་ག་རེ་ན་ཟ་ཡ་ཡོད་ར་ཡ། རེད་མ་རེད། ཨ་ནི་ཕྱི་ལོགས་ལ་ར་ཁ་ལག་ད་འདི་ད་ཞིམ་པ་མི་འདུག་ཕྱི་ལོགས་ལ་ཁ་ལག་རག་གི་ཞིམ་མདོག་ཁ་འདུག་This is, you know, Upper Amar Anthony. It's the Upper Amar Anthony, you know, and the YouTube Amla. ད་ཁྱེད་རྡོ་ཉོ་དེ་ན་མ་བྱ་བ་ཡོད་ཉོ་མ་བྱ་ང་། Today is special day, you know. YouTube Amla, today is, you know, this is the special, you know. ཇ་པ་ཏི་དེ་ན་གར་ཁྱེར་ལེ་དེ། ཇ་པ་ཏི་ན་ལེ། ཇ་པ་ཏི་འདི་བིག་བ་ཛར་ཉོ་ར། ཨ་འདི་མ་གཡོ་བྱས་ཆུ་ལ་བཀྲུ་ར་བྱ་ར་འདི་ཡག་པོ་ད། ཡག་པོ། It's very, very, you know, healthy, healthy, just like me, you know. པ་ཀུ། It's a special, you know. Wow. YouTube Amla. ད་ག་ལ། Lollipop. ད་བཟོ་སེ། བཟོ་སེ་འདི་ནོ། མ་ཅི། ད་ག་རེ། མངའ་རིས་ཁམ་བུ། མངའ་རིས་ཁམ་བུ། མངའ་རིས་ཁམ་བུ་བཞེས་རོགས་གནང་། ཚང་མ་ལ་མངའ་རིས་ཁམ་བུ་བཞེས་རོགས་གནང་། I will send you, okay? You know, it's the གོལ་ག་མ། གོལ་ག་མ། མཚམས་མཚམས་འདི་ཕྱི་ལོགས་ལ་འགྲོ་ར། ཟ་ཡ་བཏུང་ཡ་ཁྱེར་ཅིག་འགྲོ་ན་ཨ་ནི་ཡག་པོ་ཡོད་རེད། ཨོ་ཁེ། ད་ང་ཚོ་དེ་སླེབས་སོང་། གཙང་ར་གི་སྨན་ཁང་རྩ་དེ་བ་ལ་ཡོད་རེད། དེ་ཚོ་གང་ཟག་དེ་ཁོ་རང་ཚོ་ལ་བསྡད་རེད་ནང་མི་དེ་ལ། འདི་ཐོག་ཁ་ལ་བསྡད་འདུག་ཁོ་ཚོ་ཡང་། How old are you, children? ང་བུ་མོ་མཉམ་རྩེད་མོ་རྩེ་ཡོད། རྩེད་མོ་རྩེ་པས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྨོ་མོ་དེ་དང་པོ། ག་རྨོ་མོ། མ་དེ་མ་དེ་ཞེས། ཡག་པོ་ཡ། ཞིམ་པོ་ཡ་དེ། ད་ཐོང་གི་ཁྱེད་ད། ཐུགས་རྗེ་གནང་ལ། ཐུགས་རྗེ་གནང་། གེ་སི་སི་ལིན་ཌར་རྒྱག་ན་ར་ཟེར། གེ་སི་སྟོང་པ་འདི་སྟོང་པ་འདི། འདི་ཚུ་ར་དམིགས་བསལ་ད། གཞན་པ་འདི་སྟོང་པར་ཁ་ཤས། རྒྱ་གར་མོ་མོ་གཉིས་འདི་ལས་འགྲོ་ཟེར་ཙུ་མོ་ཟེར་ག་ཨ་ལེ། མོ་ལས་ངས་མེ་གེ་འདི་ཟ་རྒྱུ་ལས། མོ་མོ་རྣམས་དུ་འགྲོ་ཟེར་རྒྱ་གར་མོ་མོ་གཉིས་ལས་ཟེར། ལག་པ་ཤ་ང་ཡོད་ཚང་མ་ཏིག་རེད་འབམ། མེ་གེ་ཟ་མེད་ནི། ཟས་མ་ཟ་མ་ཟ། ཁ་ཅིག་ཟ་མེད། མ་ཟ་ནི། ཁ་ཅིག་ཟ་མེད། རྒྱ་གར་ལས་ཟ། རྩེད་མོ་རྩེ་མཁན་རོགས་པ་ལས་ཟ། གྲོགས་མོ་གཉིས་ལས་ཟ། གྲོགས་མོ་ཡིན་འདི་སྐད་ཆ་ཁ་ཤས། སྐད་ཆ། ཇ་གི་ཇི། ཇ་གི་ཇི་དང་ཇི། ཇ་གི་ཁྲག་ཁྲག་གོ་ར། ཁྲག་ཁྲག་ཡ། རྒྱ་གར་གི་པུ་ར་ཤིང་གི། དེ་ལ་ལབ་དགོས་མི་འདུག་ཚང་མ་ཧ་གོ་འདུག་རེད་དེ། རོགས་པ་རོགས་པ་ཁོ་ཚོ་ནི་འདི་སྐད་རྒྱག་དེ་འོ་ར། པ་རི་སྐད་ཤིང་གི་ཇ་པ་རི། དེ་ཁ་ན་གྲོགས་མོ་ལས་ང་ལ་ལས་ཟ་ན། ཤོད་ལ། ཨ་ཅག་ཨ་འདི། ཤོད་ལ། ཨ་ཅག་ཨ་འདི། ཇེས་ཁོ་གཉིས་ཇེས། ཇེས་ཁོ་གཉིས། ཨ་ནི། ངོ་ཚ་འདུག་ནོ་ཚ་འདུག་བུ་མོ་དེ་ཚོ། क्या खेलते हो? क्या छुपन छुपाई। छुपन? छुपन छुपाई। छुपन छुपाई। अच्छी। और दूसरा क्या खेलते हो? सिमरे गुड़ी चाहिए। अरे, बड़े अच्छा हिंदी के टेस्ट हो सब। ཉི་མ་མོ་ཐེངས་དང་པོ་བེ་བི་རུམ་ལ་གློད་ར་ལོ་3་བཞག་གི་བེ་བི་རུམ་ལ། ཨོ། རྒན་ལགས་ཚང་མ་ཧང་སང་གི་རེད། ད་ཆུ་ར་དེ་ཐེངས་དང་པོ་སློབ་གྲྭ་གློད་ར་དེབ་དེ་དང་པེན་དེ་དང་མོ་ར་མོ་ར་ཡི་གེ་དེ་འདྲ་བྱས་ནས་ནི་ནག་པོ་ཡོད་ལ་མོ་ར་ཡི་གེ་ཡོད་མ་ད་ཧ་ཡི་གེ། ཨ་མ་ལགས་དེ་རྒན་ལགས་ཁོ་ར་ཧང་སང་། ཨ་ནི་ཆ་ཆ་ཟ་བ་ར། ཆ་ཆ་ཟ་འདི་ར། ཆ་ཟ་ཟ་ཟ། ཐུགས་རྗེ་གནང་། ཁ་ཁ། ངས་གང་ལྟར་རེད། དགོས་ཡ་རིགས་དེ་ཚོ་ད་ཁ་ལོ་གལ་ཆེ་ཆེ་ཉོས་ཤིང་ལ། ད་ནི་མང་པོ་ཡོད་རེད་ཡ། དེ་ཚོ་མང་པོ་ཞིག་ཉོས་ཤིང་། དེ་ལ་ཡང་ལེ་ལེ་བྱུང་ལ། ལེ་བའི་ཡིག་ཚད་བཏང་ཡ་ད་དེ་རིང་། ད་བསྟན་འཛིན་ཆོས་སྒྲོན། ཚང་མ་རའིཊ་རའིཊ་རེད་ཤི་གི། ད་ཅི་དེ་ཚོ་ང་ཚོ་ཤེས་ཀྱི། ཤེས་ཀྱི། དེ་ནས་དྲི་བ་གཅིག་གཉིས་བསྐུར་གིན་ད། ཤེས་ཀྱི་རོ། ཨང་རྩིས་དང་ཨང་རྩིས། ཨང་རྩིས་ད། ད་ལ་ཡོད་ད་ངེད་ཀྱི། ད་ཡ་མར། ད་ཡ་མར་ལ་བདུན། བདུན། ཡ་འདིར་ད་བསྒྱུར་རྩིས་ད་བསྒྱུར་རྩིས། བསྒྱུར་རྩིས་ལ་ཧ་གོ་ཡ། མལ་ཊི་པི་ལའི། Seven five za. ལ་བ་མར། བདུན་ལྔ། བདུན་ལྔ་ག་ཚོད་རེད། དུ་མ་རེད། བསྒྱུར་ཡ་རེད་བསྒྱུར་ཡ། བདུན་ལྔ། བདུན་གཅིག་གི་བདུན་བདུན་གཉིས་ཀྱི་ལས་ཡ། ཁྱེད་ད་དུ་མ་ཤེས་ཀྱི་ཡོད་མ་རེད། བསྒྱུར་ཡ་ཤེས་མེད་ད་ལྟ། ཞོགས་པ་ཞོགས་པ་མིན་ད་འདི། ཡ་དོ་དོ་མེད་ད་དོ་མེད། དོ་མེད་ད། བདུན་ག་ལ་བཞི་བསྡོམས་ན། བདུན་ག་ལ། དགུ། བདུན་ག་ལ་བཞི་བསྡོམས་ན་དགུ། མ་རེད་དང་པོ་བཞི་སྟེ། 10། བདུན་ག་ལ་བཞི་བསྡོམས་ག་ཚོད་ཆགས། དང་པོ་མཛུབ་གུ་བཞི་སྟེ། འདི་ཁ་ནང་བླུགས་དང་པོ་འདི་ཁ་ནང་བླུགས། དང་པོ་མཛུབ་གུ་བཞི་སྟེ། བཞི་སྟེ། མཛུབ་གུ་བཞི་ག་དེ་ཏོ། ད་བདུན་ནི། བདུན་ག་ལ་ཧ་རེ་བསྡོམས་བདུན་ནི། བརྒྱད། བརྒྱད། དགུ། 10། 11། བདུན་ག་ལ་བཞི་བསྡོམས་ན། 11། 11། ལ། སྐོར་དེ་ཨོཾ་ཨ་ར་པ་ཙ་ན་དྷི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 ་ལ་ད། དེ་ད་མོ་ལ་ཤིང་གི། པི་པི་པི་པི། དྷི་དྷི་ཡེ། དྷི་དྷི་དྷི་དྷི། དེ་ཚོ་ཆེ་རེད། སྙིང་རྗེ་མོ་ཅིག་ལས། ཨི་བན་ཆི་ད། ཨི་བན་ཆི་ད། ཁ་ནི་ས་ཤི་ས་ཤི་ས་རེད། ཨི་བན་ཆི་ད་དེ་སོང་དེ། ཤ་ད་ད། ཞིམ་པོ་ད་དེ་ད། ད་ང་ཚོ་འགྲོ་མེད་ནི། རེད། ར་ང་ཚོ་མཇལ་ལེའོ་ད། ཡ་ཡ། བའི་བསྟན་འཛིན་ཆོས་སྒྲོན། བའི། ག་འགྲོ་སྨོ་མོ་ག་འགྲོ། བདུད་རྩི་མན་ངག་འདི་བདུད་རྩི་མན་ངག་ཉི་མ་རྟག་པར་ངག་ཐོག་འཇུས་ཞོགས་ཀས་ཞོགས་ཀས་ལོ། གཉིས་གཅིག་གི་གཉིས་ལ་དེ་ཉི་མ་ཞོགས་ཀས་རྟག་པར་ངག་ཐོག་འཇུས་འོར་ད། འདི་ལ་ཤེས་ཀྱི་ཡོད། གཉིས་གཅིག་གི་གཉིས་གཉིས་གཉིས་ཀྱི་བཞི་ལ་ཤེས་ཀྱི་ཡོད། ཧོ་ལི་ཨ་མ་ལབ་ཀྱི། ཨ་ནི། ཨ་མ་ད་ལབ་ཀྱི་རོ། ཁྱོད་རང་ཤེས་ཀྱི་རོ། ཨ་མ་ཁྱོད་ལབ་ཀྱི་རོ། སྐྱོ་རོགས་རེད་ཞོགས་སྔ་པོ་སྔ་པོ་ནང་ནས་ངག་ཐོག་གོ་རེད། སྐྱ་པ་ནང་བཞག་གོ་རེད། སང་ཉིན་ནས་སྦྱང་ཨ། རོ། དེ་སང་ཉིན་ནས་སྦྱང་ཨ། རྗེས་མ་ང་ཚོ་མགོ་ནས་ལེན་རོ་ཨ། དེ་དུས་ཨ་ནི་དེ་ཅོ་ཅོ་གི་རྒྱུ་ལེན་གྱི་ལ་སྟ། ལ། ཞོགས་ཀས་རྟག་པར་སྦྱང་དགོས་ལ། ཨ་ཡ། མདུན་ད། བའི། མོ་མོ་ཨེ། མོ་མོ། མོ་མོ་ནང་ཐོག་ཁང་འདུག་ལ་སོ་ཨ་ཡ། དེ་འདྲས་ཨ་ལས་བའི་མ་རེད། ཡ་ཡ་བསྟན་འཛིན་ཆོས་སྒྲོན། བའི་བའི། བའི་བའི། ཐུགས་རྗེ་གནང་། ལགས་སོ། ཝེལ་ཀམ། ད་ཐེངས་ང་ཚོ་ད་ལོག་འགྲོ་ཡ་ཡིན་རོ། ཨ་ནི་ཁོ་རང་ཚོ་ཉོ་ཆ་རྒྱག་ཅིག་ང་ཚོ་རྒྱག་ནི་ད་ཁོ་རང་ཚོ་ལག་པ་སྤྲད་བཤད་ཡིན། ད་སྨན་གལ་ཆེ་ཆེ་དེ་ཚོ་རེད་རོ། ས་ཡིན་ང་ཚོ་འཇུས་མ་ཐུབ་ང་ལི་ཡིར་ད་བྱས་ནི། ངེད་ཀྱི་རྒྱུ་ལེན་གྱི་རེད་ད། ལོ། ནི་ང་ཚོ་ད་རྗེས་ནས་མི་གང་མང་མང་རོགས་པ་བྱེད་རོགས་བྱེད་རོགས། ཨ་ཅེ་ག་ཅིག་བི་ཌིའོ་ནང་ཡོད་རེད་ཡོད། ཨ་ནི་འོ་དེ་ལ་ལྟ་ནས་ཨ་ནི་ད་ལྟ་ངའི་ག་ཅིག་བི་ཌིའོ་ནས་ལྟ་ནས་པས་ཨ་ནི་ཨ་ཅེ་ལགས་དེ་ཁོ་རང་ཚོ་ག་ཅིག་བེང་ཨེ་ཀའུན་ཊི་ནམ་བར་དེ་གང་ས་ཨ་ཅེ་ཚོ་ལ་ཡོད་རེད། ཨ་ཅེ་བི་ཌིའོ་ནང་ཡོད་རེད། ཨ་ནི་ཁོ་རང་ཚོ་ལ་གང་མང་མང་རོགས་པ་བྱེད་རོགས་བྱེད། རྨོ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྨོ་མོ་དེ་ཨ་ནི་ང་ཚོ་དེ་ཟས་ཐོན་ད་དེ་ཚོ་འདི་བྱ་ཞེས་ལ།